སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2141 བོད་ཟླ་4 པའི་ཚེས་8 དང་ཕྱི་ལོ་2014 ཟླ་བ་6 པའི་ཚེས་5 གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཞུ་གི་ཡིན། ང་བསོད་ནམས་དབྱངས་འཛོམས་ཡིན། གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེར་བོད་རིགས་གཞོན་སྐྱེས་ལ་དམིགས་བསལ་ནང་ཆོས་ངོ་སྤྲོད་ཉིན་གསུམ་གྱི་རིང་གནང་བཞིན་ཡོད་པ་རེད། འདི་ལོའི་གསུང་ཆོས་སྐབས་སུ་ཤེས་རབ་སྙིང་པོ་དང་གང་བློ་མའི་ཆོས་འབྲེལ་མཛད་གནང་ཡོད་ཅིང་། ད་ཤེས་རབ་སྙིང་པོ། རྒྱ་གར་སྐད་དུ་བྷ་ག་ཝ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། བོད་སྐད་དུ་བཅོམ་ལྡན་འདས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། གཟའ་ལྷག་པ་ནས་འགོ་བཙུགས་པའི་གསུང་ཆོས་ཀྱི་སྐབས་སུ་སློབ་ཕྲུག་ཚོས་༧གོང་ས་མཆོག་གི་སྤྱན་སྔར་ཨང་རྩིས་དང་ཚན་རིག་སློབ་ཚན་ལ་རིགས་ལམ་བཏང་སྟེ་མཚན་ཉིད་རྩོད་ཡོད་པ་རེད། གསུང་ཆོས་ལ་བཅར་མཁན་མ་སུ་རི་བོད་ཁྱིམ་སློབ་ཕྲུག་ཞིག་གིས་གསུང་ཆོས་ཉན་ནས་ཕྱིར་སློབ་གྲྭར་ལོག་སྐབས་སློབ་ཕྲུག་གཞན་ལ་ངོ་སྤྲོད་བྱེད་རྒྱུ་དང་མ་འོངས་པར་སློབ་ཕྲུག་མང་ཙམ་ལ་གོ་སྐབས་རག་ཐུབ་པའི་རེ་བ་ཡོད་ཅེས་བཤད་འདུག། བྱེད་ཐུབ་ཡ་ནི་མ་འོངས་པ་ཡིན་ན་ཡང་ང་རང་ཚོ་མ་སུ་རི་བོད་ཁྱིམ་ནི་སློབ་གྲྭ་ད་ལོ་10 སླེབས་པ་རེད། མ་འོངས་པ་ལ་20 30 སླེབས་ཐུབ་ཡ་རེད། ནང་ཆོས་ངོ་སྤྲོད་ཐེངས་བརྒྱད་པའི་སྐབས་སུ་སློབ་ཕྲུག་གཙོ་བོར་གྱུར་པའི་ཆོས་ཉན་མཁན་3000 ལྷག་བྱུང་ཡོད་པ་རེད། དེ་རིང་འཇིགས་བྲལ་ཞེས་པའི་དངོས་བྱུང་གློག་བརྙན་བཟོ་སྐྲུན་བྱེད་མཁན་དོན་གྲུབ་དབང་ཆེན་ལགས་བཙོན་ནས་གློད་གྲོལ་ཐོབ་འདུག། གཟའ་ཕུར་བུའི་ཞོགས་པར་མཚོ་སྔོན་ཞིང་ཆེན་གྱི་ཟི་ལིང་དུ་ཡོད་པའི་བཙོན་ཁང་ཞིག་ནས་མི་ལོ་6 གི་བཙོན་འཇུག་གྲུབ་སྟེ་གློད་གྲོལ་ཐོབ་ནས་ཉེན་རྟོག་པས་ཉིན་གུང་རྒྱབ་ཏུ་ཁོ་ཚེར་ནང་དུ་བསྐྱལ་ཡོད་པ་རེད། དོན་གྲུབ་དབང་ཆེན་ལགས་ཀྱིས་སུད་སིར་ཡོད་པའི་ཁོང་གི་སྤུན་མཆེད་ལ་དེ་རིང་ཁ་པར་ཐོག་ནས་སྐད་ཆ་བཤད་པའི་སྐབས་སུ། ད་ལྟའི་ཆར་ཁོང་ཧ་ཅང་སེམས་ཚོར་ཆེན་པོ་ཆགས་ཡོད་པ་དང་ལུས་ཁམས་གསོ་ཐུབ་པའི་རེ་བ་བཏོན་པ་མ་ཟད། བཙོན་དུ་ཡོད་པའི་སྐབས་སུ་རྒྱབ་སྐྱོར་བྱེད་མཁན་ཡོངས་ལ་བཀའ་དྲིན་ཆེ་ཞུས་འདུག། དེ་བཞིན་ཨ་མི་རི་ཀར་སྐྱབས་བཅོལ་ཞུ་མཁན་ཁོང་གི་བཟའ་ཟླ་ལྷ་མོ་མཚོ་ཡིས་གློད་གྲོལ་གྱི་གནས་ཚུལ་ཐོས་པར་དགའ་ཚོར་ཆེན་པོ་བྱུང་ཅེས་བཤད་པ་དང་། དྲང་བདེན་མ་ཡིན་པའི་མི་ལོ་6 གི་བཙོན་འཇུག་དེ་དེ་རིང་མཇུག་སྒྲིལ་བར་བརྟེན། ནང་མི་རྣམས་ལ་ཧ་ཅང་དགའ་བའི་ཉིན་མོ་ཞིག་ཡིན་ལ། ནང་མི་མཉམ་འཛོམས་ཡོང་ཆེད་རེ་སྒུག་བྱ་རྒྱུ་ཡིན་ཅེས་བཤད་འདུག། 2007་དང་2008་ལོར་དོན་གྲུབ་དབང་ཆེན་དང་ཁོང་གི་ལས་རོགས་མགོ་ལོག་འཇིགས་མེད་ལགས་ཀྱིས་བོད་ཀྱི་ས་ཁུལ་མང་པོའི་ནང་བསྐྱོད་དེ་དངོས་བྱུང་གློག་བརྙན་ཆེད་བོད་མི་མང་པོའི་གནའ་དེང་གི་འཚོ་བ་དང་དད་པའི་སྐོར་བཅར་འདྲི་བྱས་ཡོད་པ་དང་། སྐར་མ་28་བྱས་པའི་དངོས་བྱུང་གློག་བརྙན་དེ་འདས་པའི་མི་ལོ་6་ཙམ་གྱི་ནང་སྐད་ཡིག་བཅུ་གྲངས་ནང་ཕབ་བསྒྱུར་བྱས་པ་དང་རྒྱལ་ཁབ་30་ལྷག་གི་ནང་བཏོན་ཡོད་པ་རེད། དེ་རིང་རྒྱ་གར་རྡ་རམ་ས་ལ་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱལ་སྤྱིའི་ནང་དབུ་མའི་ཐབས་ལམ་གྱི་གོ་རྟོགས་རྒྱ་སྐྱེད་གཏང་རྒྱུའི་དྲིལ་བསྒྲགས་དབུ་འབྱེད་གནང་འདུག། སྲིད་སྐྱོང་མཆོག་དང་དྲིལ་བསྒྲགས་བཀའ་བློན་གྱིས་༧གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་དབུ་མའི་ཐབས་ལམ་གྱི་ཡིག་ཆ་སྤྱན་བསྟར་ཞུས་པའི་རྗེས་སུ་༧གོང་ས་མཆོག་གི་བཀའ་སློབ་སྙིང་བསྡུས་ཤིག་ཕེབས་ཡོད་པ་དང་། དེ་ནས་ཁོང་རྣམ་པས་དབུ་མའི་ཐབས་ལམ་གྱི་དྲ་རྒྱ་དབུ་འབྱེད་དང་གསར་འགོད་གསལ་བསྒྲགས་གནང་འདུག། དྲིལ་བསྒྲགས་དབུ་འབྱེད་དང་ཆབས་ཅིག་དབུ་མའི་ཐབས་ལམ་གྱི་དངོས་བྱུང་གློག་བརྙན་ཐུང་ངུ་ཞིག་ཁྱབ་བསྒྲགས་གནང་ཡོད་པ་དང་། དབུ་མའི་ཐབས་ལམ་ནི་རྩོད་རྙོག་སེལ་རྒྱུའི་དུས་རབས་21་པའི་ཐབས་ལམ་ཞིག་ཡིན་པ་དང་། བོད་ཀྱི་རང་དབང་ཆེད་རྒྱལ་སྤྱིའི་ལས་འགུལ་དང་འཛམ་གླིང་ཞི་བདེའི་ཆེད་དུ་ཡིན་ཅེས་འགྲེལ་བརྗོད་བྱས་འདུག། དེ་ནས་རྒྱ་ནག་གཞུང་གཉེར་གསར་ལམ་ནང་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་སུ་འཇིགས་སྐུལ་རིང་ལུགས་པར་གདོང་ལེན་གྱི་ཆ་ཤས་སུ་གཞུང་གིས་མི་81་བཙོན་འཇུག་ཉེས་ཆད་བཀལ་བའི་གནས་ཚུལ་སྤེལ་འདུག། བཙོན་འཇུག་ཉེས་ཆད་བཀལ་བའི་མི་དེ་དག་ལ་འཇིགས་སྐུལ་གྱི་ལས་ཀ་གོ་སྒྲིག་དང་མཉམ་ཞུགས་བྱས་པ། དེ་བཞིན་མི་བསད་པ་དང་འཕྲོག་བཅོམ་བྱས་པའི་ཉེས་པ་བཙུགས་ཡོད་པ་མ་ཟད། མི་དགུ་ལ་སྲོག་ཐོག་གི་ཉེས་ཆད་བཀལ་བ་རེད་ཅེས་རྒྱ་ནག་དབུས་བརྙན་འཕྲིན་ཁང་གིས་གནས་ཚུལ་སྤེལ་ཡོད། ཉེ་བའི་བདུན་ཕྲག་ཁ་ཤས་ནང་རྒྱ་ནག་གཞུང་གིས་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་དུ་དྲག་གནོན་བྱས་པའི་སྐབས་སུ་མི་བརྒྱ་ཕྲག་མང་པོ་འཛིན་བཟུང་བྱས་ཡོད་འདུག། གཟའ་ཕུར་བུའི་ཉིན་བཟོ་ལས་ཡར་རྒྱས་ལྡན་པའི་རྒྱལ་ཁབ་བདུན་གྱི་ཚོགས་པའི་འགོ་ཁྲིད་རྣམས་སྦྲ་སེལ་སི་རུ་ཉིན་གཉིས་པའི་ཚོགས་འདུར་ཞུགས་ཡོད་པ་དང་། ཚོགས་འདུར་གཙོ་བོ་ཡུཀ་རེན་གྱི་དཀའ་རྙོག་ནང་ར་ཤི་ཡའི་ཐེ་གཏོགས་བྱེད་སྟངས་སྐོར་དམིགས་སུ་བཀར་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གཟའ་ཕུར་བུའི་ཉིན་ཚོགས་འདུར་ཕེབས་པ་དང་། ཡུཀ་རེན་ནང་ར་ཤི་ཡས་ཐབས་ཇུས་ངན་པ་སྤེལ་སོང་ཅེས་སྲིད་འཛིན་མཆོག་གིས་སྐྱོན་འཛུགས་གནང་འདུག། དབུ་ཁྲིད་རྣམ་པས་ར་ཤི་ཡར་ཁྱིམ་མཚེས་རྒྱལ་ཁབ་ཡུཀ་རེན་གྱི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ལ་བརྩི་སྲུང་བྱེད་དགོས་པ་དང་། ཡུལ་གྲུའི་ཤར་ཕྱོགས་སུ་འཐབ་འཛིང་པ་དང་གོ་མཚོན་གཏོང་རྒྱུ་མཚམས་བཞག་དགོས་པ་མ་ཟད། ཡུཀ་རེན་གྱི་མཐའ་མཚམས་ནས་ར་ཤི་ཡའི་དམག་མི་ཡོངས་སུ་རྫོགས་པ་ཕྱིར་འཐེན་བྱེད་དགོས་ཅེས་སྐུལ་མ་ཞུས་ཤིང་། ལྷག་པར་དུ་རེ་སྐུལ་གསལ་བསྒྲགས་ཀྱི་ནང་ར་ཤི་ཡར་དཔལ་འབྱོར་ཉེས་ཆད་ལྗིད་དུ་གཏོང་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། སང་ཉིན་དབྱིན་ཇི་དང་འཇར་མ་ནི། ཧྥ་རན་སིའི་དབུ་ཁྲིད་རྣམས་དང་ར་ཤི་ཡའི་སྲིད་འཛིན་མཇལ་འཕྲད་གནང་རྒྱུ་ཡིན་པ་རེད། མཚམས་འདི་ནས་གཟའ་ཕུར་བུའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།